རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་རྩོད་རྙོག་སེལ་རྒྱུར་གྲོས་མོལ་ཁོ་ན་ལས་གདམ་ག་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ། རྔ་བ་ཁུལ་ས་ཡོམ་གྱི་གོད་ཆག་འོག་ད་བར་མི་གྲངས་19འི་ཚེ་སྲོག་ཤོར་བ་དང་ཁང་པ་སྟོང་ཕྲག་མང་པོར་སྐྱོན་ཆག་ཕོག་པ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨོ་སི་ཀྲེ་ལི་ཡ་ནང་རྒྱ་རིགས་དང་ཐུག་འཕྲད་གནང་བའི་སྐོར་སོགས་ཞུ་རྒྱུ་ཡོད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2144བོད་ཟླ་དྲུག་པའི་ཚེས་18དང་ཕྱི་ལོ་2017ཟླ་བ་8པའི་ཚེས་10གཟའ་ཕུར་བུ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་དཀར་ནག་གཉིས་བར་འཕྲད་བཞིན་པའི་ས་མཚམས་ཐད་ཀྱི་དཀའ་རྙོག་དེ་སེལ་རྒྱུར་གྲོས་མོལ་ཁོ་ནའི་ཐབས་ལམ་མ་གཏོགས་མེད་པ་བཀའ་གནང་འདུག་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁ་སང་ཕྱི་ཟླ་8པའི་ཚེས་9ཉིན་རྒྱ་གར་རྒྱལ་ས་ལྡི་ལིའི་ནང་རྒྱ་གར་གྱི་གསར་འགོད་པའི་རྩོམ་སྒྲིག་མཐུན་ཚོགས་ནས་གོ་སྒྲིག་ཞུས་པའི་རཱ་ཇེན་དྲ་མ་ཐུར་དྲན་རྟེན་གསུང་བཤད་ཚན་པའི་ཐོག་བཀའ་སློབ་གསུང་བཤད་གནང་སྐབས། They eventually, the Hindi Chini bye bye. That's the only way. ཧིན་དི་ཅི་ནི་བཱའི་བཱའི་ཞེས་བརྗོད་པ་ལྟར་རྒྱ་དཀར་ནག་དབར་ཕན་ཚུན་ངན་འབྲེལ་འདུ་ཤེས་དེའི་ཐོག་ནས་དཀའ་རྙོག་སེལ་ཐབས་བྱེད་རྒྱུ་མ་གཏོགས་ཐབས་ལམ་གང་ཡང་ཡོད་པ་མ་རེད་ཅེས་དང་། མི་འབོར་ཧ་ཅང་མང་པོ་ཡོད་པའི་རྒྱ་གར་དང་རྒྱ་ནག་གཉིས་ལ་ཕན་ཚུན་གཅིག་གིས་གཅིག་མེད་པ་བཟོ་བའམ་ཕམ་ཁ་བཏང་བའི་ནུས་པ་མེད་པར་བརྟེན་ཕན་ཚུན་མཉམ་གཤིབ་ཀྱི་ཐོག་ནས་མི་གནས་ཀ་མེད་རེད་ཅེས་གསུངས་འདུག་ཧིན་དི་ཅི་ནི་བཱའི་བཱའི་ཞེས་པའི་འབོད་ཚིག་དེ་དེ་སྔ་ལོ་རབས་50འི་ནང་རྒྱ་གར་དང་རྒྱ་ནག་དབར་ས་མཚམས་ལ་སོགས་པའི་རྩོད་རྙོག་མི་ཡོང་ཆེད་དང་། ཕན་ཚུན་འབྲེལ་ལམ་ཉེ་པོ་ཞིག་བཟོ་ཐབས་ཆེད་བཟོས་པ་ཞིག་ཡིན་ན་ཡང་། འབོད་ཚིག་དེ་བཟོས་ནས་རིང་པོར་མ་སོང་བར་ཕྱི་ལོ་1962ལོར་རྒྱ་གར་དང་རྒྱ་ནག་དབར་ལོ་རྒྱུས་ཐོག་གི་དམག་འཁྲུག་ཐེངས་དང་པོ་དེ་བྱུང་ཡོད་པ་རེད། ཕྱི་ཟླ་8པའི་ཚེས་9ཉིན་རྒྱ་གར་གྱི་གསར་འགོད་རྩོམ་སྒྲིག་མཐུན་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་གསུང་བཤད་བསྩལ་བའི་གནས་ཚུལ་རྒྱས་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་8པའི་ཚེས་9ཉིན་རྒྱ་གར་རྒྱལ་ཡོངས་ཀྱི་གསར་འགྱུར་རྩོམ་སྒྲིག་མཐུན་ཚོགས་ཀྱིས་ལོ་མང་རིང་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལིའི་ནེ་རུ་རྗེས་དྲན་འགྲེམས་སྟོན་ཚོགས་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ། གསར་འགྱུར་རྩོམ་སྒྲིག་པ་དང་གསར་འགོད་པ། འབྲེལ་ཡོད་ལས་བྱེད་དང་དོན་གཉེར་བ་བཅས་མི་གྲངས་200ཙམ་ལ་བཀའ་སློབ་གསུང་བཤད་དང་དྲི་བ་དྲིས་ལན་སོགས་གནང་ཡོད་པ་རེད། དེ་ཡང་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གུས་འདུད་ཀྱི་འཚམས་འདྲི་གནང་བ་དང་འབྲེལ་ནས། ནེ་རུ་རྗེས་དྲན་ཚོགས་ཁང་དུ་འཛོམས་པའི་འབྲེལ་ཡོད་ཀྱི་ལས་བྱེད་དང་དོན་གཉེར་བ་རྣམས་ལ་བཀའ་སློབ་སྩལ་དོན་དུ། Provided honest, truthful, our media people belongs this party or belongs that party, and a little bit sort of biased. That also is not good. ང་ཚོའི་སྤྱི་ཚོགས་སྟེང་དུ་གསར་འགོད་པ་ཚོས་གནས་ཚུལ་དྲང་བདེན་དང་གནད་ལ་འཁེལ་བ་ཞིག་སྤེལ་རྒྱུ་དེ་གལ་ཆེན་པོ་ཡིན་པ་དང་། ཆབ་སྲིད་ཀྱི་ཚོགས་པ་ཕན་ཚུན་བར་གྱི་སྐྱོན་བརྗོད་གཅིག་པུའི་བཀོད་སྤང་མ་ཡིན་པར། རང་དབང་གི་སྒོ་ནས་དོན་དང་ལྡན་ཞིང་དམིགས་ཡུལ་ཡོད་པའི་གནས་ཚུལ་སྤེལ་ཏེ། མང་ཚོགས་ལ་ཡིད་ཆེས་འཕེར་དུ་འཇུག་རྒྱུ་ནི་མེད་དུ་མི་རུང་བ་ཞིག་ཡིན་ཞིང་། གསར་འགོད་པ་ཚོས་སྤྱི་ཚོགས་སྟེང་གི་གནས་ཚུལ་ངན་པ་གཅིག་པུ་བསྒྲིགས་ཏེ་བཀོད་པ་ཡིན་ན། མང་ཚོགས་ཀྱི་སེམས་སུ་བག་ཆགས་ངན་པ་དང་དཀའ་ངལ་ལས་ཏེ་མིའི་སེམས་རྒྱུད་ཀྱི་རིན་ཐང་དང་རེ་བ་བརླག་འགྲོ་ཡི་ཡོད་པ་རེད། དེ་དང་དུས་མཚུངས་སུ་གསར་འགོད་པ་ཚོས་ལེགས་པའི་ཆ་སྤེལ་ཏེ་མང་ཚོགས་ལ་སློབ་གསོ་དང་མིའི་རིན་ཐང་དེ་གོང་འཕེལ་དུ་གཏོང་དགོས་པ་དང་། ད་ལྟ་འཛམ་གླིང་གི་ཚན་རིག་པ་ཚོས་མིའི་རང་བཞིན་དེ་ལེགས་པའི་ཆ་མང་བར་བྱེད་པ་དང་། ངས་ནམ་རྒྱུན་བཤད་པ་ལ་མང་ཚོགས་ཚོས་བྱམས་དང་སྙིང་རྗེ་ལྡན་པའི་སྤྱི་ཚོགས་དང་། ཡ་རབས་སྤྱོད་བཟང་ལྡན་པའི་མིའི་རང་བཞིན་ཞིག་བསྐྲུན་པར་འབད་བརྩོན་བྱེད་དགོས་པ་དང་། ཆོས་ལུགས་ཁས་ལེན་པ་དང་མི་ལེན་པ་ཚང་མས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་ཞིག་ཡིན་པར་ཁས་ལེན་གསལ་བོ་བྱེད་ཀྱི་ཡོད་ན། ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་པར་ང་ཚོ་ལ་རེ་བ་ཡོད་པ་དང་། དེ་ལས་ལྡོག་སྟེ་མིའི་རང་བཞིན་ཞེ་སྡང་དང་འཁོན་འཛིན་ཡིན་ན་ང་ཚོ་ལ་རེ་བ་མེད་པ་རེད། དེར་བརྟེན་མིའི་རང་བཞིན་བྱམས་བརྩེ་ལྡན་པ་ཡིན་དུས། ད་ལྟ་ང་ཚོས་ཤེས་ཡོན་སློབ་གསོ་སྤྲོད་སྟངས་ལ་ནན་ཏན་བྱས་ཏེ་བསམ་བློ་གཏོང་དགོས་པའི་དུས་ལ་སླེབས་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་དགའ་ལྡན་ཕོ་བྲང་གི་ལྷོ་ཤར་ཨེ་ཤི་ཡའི་འབྲེལ་མཐུད་པ་བཀའ་ཟུར་སྐུ་ངོ་བསྟན་པ་ཚེ་རིང་མཆོག་གིས་གསར་འགོད་པར་འགྲེལ་བརྗོད་གནང་དོན། རྒྱ་གར་ནང་ལ་ཡང་ཛ་དྲག་ཁྲིམས་གཞི་དམ་བྱས་ནས་75འི་ནང་བདམས་རེད་པ། དེ་རྗེས་77ནང་ལ་ཡང་འགོ་བཙུགས་ཚོགས་པ་བྱས་ཤག་ཚོགས་པ་བྱས་བྱས་ནས་ཚོགས་པ་འདིའི་གི་ཨ་ནི་བར་ལམ་ཅིག་ནས་བྱས་ཅིག་རྩོམ་སྒྲིག་པ་འདི་དེ་ར་ཇེན་དྲ་མ་ཐུར་ཟེར་ཅིག་རྩོམ་སྒྲིག་གལ་ཆེན་པོ་བྱུང་རེད། བྱས་རྩོམ་སྒྲིག་ཁོ་རང་གི་ཨ་ནི་ལས་འགན་གཙོ་བོ་ར་དེ་ཨ་ནི་རྒྱ་གར་ནང་ལ་ཨ་ནི་ ད་གསར་འགྱུར་གྱི་རང་དབང་དགོས་ཡ་གལ་ཆེན་པོ་ཡིན་པ་དང་ཆབས་ཅིག་ལ་རང་དབང་དེ་ཨ་ནི་ཡ་འགན་འཁུར་བའི་རང་དབང་དགོས་ཡ་གཅིག་རེད། ད་ག་ནང་བཞིན་མི་མང་ཐོག་ནས་ཨ་ནི་རྒྱ་གར་ནང་ལ་ཡ་གསར་འགྱུར་ད་ཆ་ཤས་ལེན་ཡ་འབྱོར་བ་མི་མང་གཅིག་གསར་འགྱུར་ཉན་ཡ་རེད། གསར་འགྱུར་སྟངས་འཛིན་བྱེད་ཡ་དེ་མི་མང་ནས་འགན་འཁྱེར་འདུག་བྱས་བྱས་ཁོ་རང་ཡ་གསར་འགྱུར་གྱི་རྒྱབ་མཁན་དང་མི་མང་གཉིས་འབྲེལ་བ་མཐུད་མཁན་གྱི་གལ་ཆེན་པོ་ཞིག་བྱུང་རེད། བྱས་བྱས་ཁོ་རང་གི་ད་དྲན་རྟེན་ཆེད་དུ་ལ་ཕལ་ཆེར་2002་དེ་བ་ནས་བྱས་ཅིག་ད་ལོ་རེའི་གི་ཨ་ནི་ད་དུས་དྲན་གྱི་གསུང་བཤད་ཅིག་གོ་སྒྲིག་ཞུས་པ་རེད་ས། ད་ད་རིང་དེ་ལོ་རེའི་གི་ཨ་ནི་གསུང་བཤད་དུས་དྲན་གསུང་བཤད་ཐེངས་15་ཆགས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་ནས། སངས་རྒྱས་རྒྱ་མཚོ་ལགས་ཐུགས་རྗེ་ཆེ། དེ་ནས་ཟི་ཁྲོན་ཞིང་ཆེན་རྔ་བ་བོད་རིགས་རང་སྐྱོང་ཁུལ་གཟི་རྩ་སྡེ་དགུ་རྫོང་གཙང་རྩ་གྲོང་རྡལ་རུ་ཕྱི་ཟླ་8་པའི་ཚེས་8་ཀྱི་མཚན་མོ་ཆུ་ཚོད་9་དང་སྐར་མ་20་ཙམ་ལ་ས་ཡོམ་འགུལ་ཚད་7་ཙམ་ཞིག་བརྒྱབ་པའི་གོད་ཆག་ཁྲོད་ད་བར་མི་གྲངས་20་ལྷག་འདས་གྲོངས་དང་མི་གྲངས་300་མ་ཟིན་ཙམ་ལ་རྨས་སྐྱོན་བྱུང་འདུག་ཅིང་ཁང་པ་ཧ་ཅང་མང་པོ་གཏོར་སྐྱོན་ཕོག་ཡོད་པ་རེད། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ས་ཡོམ་གྱི་གོད་ཆག་འབྱུང་ཡུལ་གྱི་ས་གནས་ལྟེ་བ་ནི་གཙང་རྩ་གྲོང་རྡལ་ཡིན་འདུག་ཅིང་། གྲོང་རྡལ་དེའི་ནང་བོད་རིགས་གཙོ་བོ་བྱས་པའི་མི་རིགས་སྣེ་མང་ཡོད་ས་ཞིག་ཡིན་འདུག་རྒྱ་ནག་གི་གཞུང་འབྲེལ་གསར་ལམ་ཁག་ཏུ་གོད་ཆག་ཕོག་ཡུལ་གྱི་ས་གནས་ཁག་ཏུ་ཛ་དྲག་མྱུར་སྐྱོབ་ཀྱི་ལས་དོན་སྤེལ་བཞིན་པ་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཀྱང་ཛ་དྲག་མྱུར་སྐྱོབ་ཀྱི་ལས་དོན་སྤེལ་ཚད་མྱུར་དུ་གཏོང་དགོས་པ་གསུངས་ཡོད་པ་སོགས་ཀྱི་གནས་ཚུལ་ཤུགས་ཆེ་ཁྱབ་སྤེལ་བྱེད་བཞིན་ཡོད་པ་རེད། འོན་ཀྱང་འདི་ག་རླུང་འཕྲིན་ཁང་དུ་བོད་ནས་གནས་ཚུལ་མཁོ་སྤྲོད་བྱུང་དོན་ལྟར་ན། ས་ཡོམ་བརྒྱབ་ཡུལ་གཟི་རྩ་སྡེ་དགུ་ནི་ཉིན་ལྟར་ཡུལ་སྐོར་སྤྲོ་འཆམ་པ་ཁྲི་གསུམ་ཙམ་སྐྱོད་ཡུལ་ཧ་ཅང་གྲགས་ཆེ་བའི་ས་ཁུལ་ཞིག་ཡིན་འདུག་པ་དང་། ད་ལྟའི་ཆར་ཛ་དྲག་མྱུར་སྐྱོབ་ཀྱི་ལས་དོན་ནི་ཡུལ་སྐོར་སྤྲོ་འཆམ་པ་དེ་དག་སྐྱོབ་ཐབས་དང་ཉེན་གཡོལ་ཆེད་ས་གནས་གཞན་དུ་གཏོང་ཐབས་གཙོ་བོ་བྱེད་བཞིན་པ་ལས་ས་གནས་མང་ཚོགས་ཀྱི་དཀའ་ངལ་ལ་དོ་སྣང་བྱེད་ཀྱི་མེད་པ་བརྗོད་འདུག་བོད་ནས་གནས་ཚུལ་མཁོ་སྤྲོད་བྱས་པ་དེའི་ནང་། ས་ཡོམ་བྱུང་ནས་ཉིན་གྲངས་གཉིས་ཙམ་འགྲོ་གི་ཡོད་ན་ཡང་། གནོད་པ་ཐེབས་ཡུལ་གྱི་ས་ཁུལ་ཁག་ཏུ་མྱུར་སྐྱོབ་ཀྱི་ཚོགས་པ་ཁག་གིས་ས་གནས་དེར་སླེབས་པའི་ཡུལ་སྐོར་སྤྲོ་འཆམ་པ་འགྲུལ་པ་ཚོར་རོགས་རམ་གཙོ་བོར་བཟུང་སྟེ། ང་ཚོ་ས་གནས་རང་གི་མང་ཚོགས་རྣམས་བརྗེད་ཟིན་པ་འདྲ། རི་ཁུག་ན་ཡོད་པའི་སྡེ་བ་དེ་དག་ལ་གློག་ཆད་པ་དང་ཆུ་ཆད་པ། ཁ་པར་གཏོར་བཤིག་ཐེབས་པ་བཅས་གནོད་འཚེ་འདྲ་མིན་ཐེབས་ཡོད་པས། མི་ཚང་མའི་ཚེ་སྲོག་འདྲ་མཉམ་ཡིན་སྟབས། ང་ཚོར་ཡང་རོགས་རམ་གནང་རོགས་ཞེས་འབོད་སྐུལ་ཞུས་འདུག་ཡང་སྡེ་བ་ཁ་ཤས་ཀྱི་མང་ཚོགས་རང་ངོས་ནས་ཕན་ཚུན་རོགས་རམ་བྱེད་བཞིན་ཡོད་ཀྱང་། ཟས་རིགས་དང་འཐུང་ཆུ། སྦྲ་གུར་སོགས་གཞི་རྩའི་མཁོ་དངོས་ཧ་ཅང་དགོས་མཁོ་ཆེ་ཞིང་། བརྡ་འཕྲིན་ཆད་ནས་ཕྱི་ལ་འབྲེལ་བ་བྱེད་ཐུབ་ཀྱི་མེད་པ་སོགས་བརྗོད་འདུག་ལོ་ཤས་སྔོན་ནས་གཟི་རྩ་སྡེ་དགུ་རྫོང་གསར་དུ་བཙུགས་ནས་དམིགས་བསལ་གྱི་ཡུལ་སྐོར་སྤྲོ་འཆམ་ས་གནས་ཤིག་ཏུ་གྱུར་ཡོད་ལ། ད་ལྟ་བོད་མི་ཇི་ཙམ་གནས་སྡོད་བྱས་ཡོད་པ་གསལ་ཆ་མེད་ནའང་། ད་ཐེངས་ས་འགུལ་བྱུང་སའི་ས་གནས་གཙོ་བོར་སྤྱིར་བཏང་མི་2000་ཙམ་ཡོད་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ར་ཤི་ཡ་དང་ནང་པའི་མཁས་པའི་དབར་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཉིན་གྲངས་གཉིས་རིང་ཤེས་དཔལ་རང་བཞིན་ཅེས་པའི་བརྗོད་གཞིའི་ཐོག་གི་བགྲོ་གླེང་གི་ཚོགས་འདུ་འདི་ཕྱི་ཟླ་8་པའི་ཚེས་8་ཉིན་མཇུག་སྒྲིལ་གནང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་ནི་དངོས་ཡོད་གནས་ལུགས་གསལ་སྟོན་བྱ་མཁན་ཞིག་ཡིན་སྟབས། དེར་ནུབ་ཕྱོགས་དང་ཤར་ཕྱོགས་ཀྱི་དབྱེ་བ་ཕྱེ་རྒྱུ་མེད་པ་བཀའ་གནང་འདུག། I think there is not much sort of, kind of reason to emphasize Western science or Buddhist science. I don't think science is science. ངའི་བསམ་པར་ཚན་རིག་ནི་ཚན་རིག་ཡིན་སྟབས། ནུབ་ཕྱོགས་ཀྱི་ཚན་རིག་དང་ནང་པའི་ཚན་རིག་ཅེས་དབྱེ་བ་ཕྱེ་རིན་མེད་པ་ཞིག་རེད། ང་ཚོ་ཨེ་ཤི་ཡ་ཚོས་རིག་གསར་ཚན་རིག་དགའ་པོའི་ཐོག་ནས་ངོས་ལེན་བྱེད་ཀྱི་ཡོད་ཀྱང་། ང་ཚོས་དུས་ནམ་ཡང་རིག་གསར་ཚན་རིག་དེ་ནུབ་ཕྱོགས་ལ་དག་པ་ཞིག་ཏུ་བསམ་གྱི་མེད། དེར་བརྟེན་ཨེ་ཤི་ཡའི་ནང་ནས་རྙེད་པའི་ཚན་རིག་གི་ཤེས་རབ་ཀྱང་ཡོད་པ་དེ་དག་ཁྱེད་རྣམ་པས་འདི་ནི་ཨེ་ཤི་ཡའི་ཚན་རིག་ཅེས་བསྐྱུར་འཇོག་བྱེད་རྒྱུ་མེད་ཅེས་བཀའ་གནང་འདུག། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཀྱི་སྐོར་བཤད་སྐབས་ཆོས་ལུགས་དེ་དང་དེའི་ཉམས་ལེན་གྱི་ཆའི་སྒོ་ནས་བཤད་དགོས་སྟབས། གང་ཟག་སྒེར་སོ་སོའི་གནད་དོན་ཞིག་ཆགས་ཀྱི་ཡིན་སྟབས། དེ་ནི་གནད་དོན་མི་འདྲ་བ་ཞིག་ཡིན་པ་བཀའ་གནང་ཡོད་པ་རེད། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤེ་ཡ་དང་དམིགས་བསལ་རྒྱ་གར་ནང་ལོ་ངོ་སྟོང་ཕྲག་འགའ་ཤས་སྔོན་ནས་བརྡར་ཤ་བཅད་དེ་གཏན་ལ་ཕབ་པའི་ཞི་གནས་དང་ལྷག་མཐོང་ལ་སོགས་པའི་ཤེས་པའམ་བསམ་བློའི་ཚན་རིག་གི་རྣམ་གཞག་ཧ་ཅང་ཕྱུག་པོ་ཞིག་ཡོད་པ་དེ་དག་ལ་ར་ཤི་ཡས་གཙོས་པའི་ནུབ་ཕྱོགས་ཚན་རིག་པ་ཚོས་དོ་སྣང་བྱ་རྒྱུ་གལ་ཆེན་པོ་ཡིན་པ་བཀའ་གནང་བ་དང་། དེས་ཕན་ཚུན་གཅིག་ཕན་གཅིག་གྲོགས་ཡོང་རྒྱུ་ཡིན་པ་བཀའ་གནང་ཡོད་པ་རེད། ནུབ་ཕྱོགས་ཚན་རིག་པ་ཚོ་དང་ནང་པའི་གཞུང་ནས་གསུངས་པའི་ཤེས་པའི་འདོད་ཚུལ་དབར་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་ཅིང་། རིག་གསར་ཚན་རིག་པ་ཚོས་ཤེས་པ་ཞེས་པ་གཟུགས་ཅན་གྱི་དངོས་པོ་ཞིག་ཏུ་ངོས་བཟུང་གི་ཡོད་ལ། དེ་ཡང་གཙོ་བོ་ཀླད་པ་དང་ཀླད་པའི་བྱེད་ལས་ལ་བརྟེན་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། འོན་ཀྱང་ནང་པ་ཚོས་ཤེས་པ་ནི་གཟུགས་ཅན་མ་ཡིན་པའི་དངོས་པོ་ཞིག་ཡིན་པར་འདོད་ཀྱི་ཡོད་ཀྱང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་ཤེས་པ་དང་ཤེས་པའི་བྱེད་ལས་དེ་ཀླད་པ་ཙམ་ལ་བརྟེན་པ་ཞིག་ཏུ་ངོས་འཛིན་གནང་རྒྱུ་ཁག་པོ་ཡིན་པ་དང་། ནང་ཆོས་ནས་གསུངས་པའི་བློ་རིག་རྣམ་གཞག་དང་སེམས་དང་སེམས་བྱུང་སྐོར་གསུང་སྐབས། སེམས་དང་སེམས་བྱུང་སོ་སོའི་འགྲེལ་བཤད་ཧ་ཅང་ཞིབ་ཚགས་ཀྱི་ངང་གནང་གི་ཡོད་པ་བཀའ་གནང་ཡོད་པ་རེད། ཤེས་པའི་དཔེར་ན། ད་ང་ཚོ་ད་ཆོས་དང་འབྲེལ་བའི་བཟོ་ཅིག་རེད་ད། གང་ལྟར་ཅིག་ཤེས་པ་ལ་སྦྱོང་བརྡར་སྤྲད་ནས་ ད་ང་རང་ཚོའི་ཐ་མལ་པའི་ནམ་རྒྱུན་ཅིག་གི་བློའི་འགྲོ་སྟངས་དང་རྦད་མི་འདྲ་ཅིག་གིས་ཤེས་པའི་སྟེང་ནས་སྒྲུབ་ཐུབ་ཀྱི་ཡོད་རེད་པ། དེ་ཀླད་པ་དང་འབྲེལ་བ་ཕལ་ཆེར་ཁག་པོ་ཞེ་དྲག་རེད། ང་ཚོ་བསྡུས་གྲྭ་བསླབ་པའི་ཁ་ཐུག་ནས། Part of the Buddhist monastic training. It's a logic, training in logic and debate. དཔེར་ན། སྐད་ཅིག་མ་དང་ཤེས་བྱ་ལ་ཡང་སྐད་ཅིག་མ་དང་སྐད་ཅིག་མ་མ་ཡིན་པ་གཉིས་ཕྱེ། ད་སྐད་ཅིག་མའི་ནང་ལོགས་ལ་ཡང་ཨེ་ནི་གཟུགས་ཤེས་པ་ལྡན་མིན་འདུ་བྱེད་གསུམ་ཕྱེ། ད་གཟུགས་ལབ་དུས་ཕྱོགས་ཀྱི་ཆ་ཡོད་པ་བྱས། ཤེས་པ་ལབ་དུས་ཁོ་གཟུགས་ཅན་མིན་པ་བྱས། ཁོ་མྱོང་བ་རང་ག་ནས་འགྲོ་ཡ་ཅིག་ད་དེ་ལ་ཡང་ཨེ་ནི། སྒོ་ལྔའི་ཤེས་པ། ད་ཨེ་ནི་ད་ཡིད་ཀྱི་རྣམ་པར་ཤེས་པ་ལབ་པ་ཡིན་ན་ད་གཙོ་སེམས་འདི་བྱས། ད་ག་རེ་གཙོ་སེམས་ག་ཚོད་དྲུག་རེད་པས། རེད་པ། རྣམ་ཤེས་དྲུག་ད་དེ་ནས་སེམས་བྱུང་51། ཀུན་འགྲོ་ལྔ། ཡུལ་ངེས་ལྔ། ཨེ་ནི་དགེ་བ་11། རྩ་ཉོན་དྲུག་ཉེ་ཉོན་20། གཞན་འགྱུར་བཞི། བྱས་ནས་51། ད་དེ་དེ་ཤེས་པ་རེ་རེ་རེ་བྱེད་ལས་མི་འདྲ་མི་འདྲ་མི་འདྲ་ཡོད་འདུག་པ། ད་དེའི་དེ་ཀུན་འགྲོ་ལྔ་ཟེར་ལབ་དུས་དེ་ཤེས་པ་ཚང་མ་ལོག་འཁོར་ལ་ཡར་འགྲོ་བསྡད་མཁན། ཡུལ་ངེས་ལྔ་ཟེར་ལབ་དུས་ཡུལ་བྱེ་བྲག་པ་ལ་ཕ་གི་དམིགས་བསྡད་མཁན། ཞེ་པོ་ཞེ་པོ་ཚ་པོ་འདུག་པ། དེ་དེ་ཆ་ཚང་ཀླད་པའི་སྟེང་ནས་འགྲེལ་བཤད་རྒྱབ་ད་ཕལ་ཆེར་ཁག་པོ་མིན་འགྲོ་བསམ་གི། བྱས་ཙང་ད་ཀླད་པ་ལ་འགྱུར་བ་ཐེབས་ནས་ཤེས་པའི་རྣམ་འགྱུར་མི་འདྲ་མི་འདྲ་ཡོང་ཡ་ཡོང་གི་རེད། ཡོང་གི་རེད་དེ། ཡིན་ནའི་དེ་དང་ཆབས་ཅིག་ཤེས་པའི་ཅིག་ཕ་གི་མྱོང་བ་དང་དེ་འདྲས་ཀྱི་ཁྱད་པར་ལ་བརྟེན་ནས་ཀླད་པ་ལ་ཚུར་འགུལ་སྐྱོད་ཐེབས་ཡ་ཞིག་ཏན་ཏན་ཡོད་རེད་ང་བྱས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ར་ཤི་ཡའི་ཚན་རིག་པ་མང་ཙམ་ཚན་རིག་དང་ནང་པའི་དབར་གྱི་བགྲོ་གླེང་ལྷན་ཚོགས་ནང་མཉམ་ཞུགས་ཐུབ་ཚེ་ཕན་ཐོགས་ཡོང་རྒྱུ་ཡིན་པའི་སྐོར་བཀའ་སློབ་སྩལ་གནང་མཛད་འདུག་ཚོགས་འདུའི་མཇུག་སྡོམ་སྐབས་ར་ཤི་ཡའི་ཚན་རིག་པ་གྲགས་ཅན་མཁས་དབང་ལྕམ་ཏཱ་ཏི་ཡ་ན་ཆེ་མི་གོབ་སི་ཀ་ཡ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ཆེ་ཞུས་ཤིང་། We knew that we would meet intellectual depth, of course. ང་ཚོ་ཚང་མས་སྐུ་ཉིད་ཀྱི་ཤེས་རབ་ཀྱི་ཡོན་ཏན་ཆེས་ཟབ་པོ་ཡོད་པ་དེ་དེ་སྔོན་ནས་ཤེས་རྟོགས་ཡོད། འོན་ཀྱང་དེ་ལས་ལྷག་པ་སྐུ་ཉིད་དངོས་སུ་མཇལ་རྗེས་ང་ཚོར་ཧ་ལས་པའི་ཚོར་བའི་ནུས་ཤུགས་ཆེན་པོ་ཞིག་དང་དྲོད་སྐྱིད་ལྡན་པ་ཞིག་བྱུང་། དེ་འདྲ་ཞིག་ཡོང་རྒྱུ་ངས་དུས་ནམ་ཡང་ཚོད་དཔག་བྱས་མེད་པས་ཁྱེད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་གསུངས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་མཛད་འཆར་ཁག་གྲུབ་སྟེ་ཕྱི་ཚེས་13་དང་14་ཉིན་གྲངས་གཉིས་རིང་རྒྱ་གར་གྱི་དཔལ་འབྱོར་ལྟེ་གནས་ཀྱི་གྲོང་ཁྱེར་མུམ་བྷའི་ནང་མང་ཚོགས་ལ་བཀའ་སློབ་གསུང་བཤད་དང་ཊ་ཊ་སྤྱི་ཚོགས་ཚན་རིག་ཁང་ནང་ཆོས་ལུགས་ལ་མ་བརྟེན་པའི་སྤྱོད་བཟང་དང་འབྲེལ་བའི་སྐོར་བཀའ་སློབ་གསུང་བཤད་སྩོལ་རྒྱུའི་མཛད་འཆར་ཡོད་པ་རེད། ང་ཚོའི་ལྡི་ལིའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བགྲོ་གླེང་གི་ཚོགས་འདུར་བཅར་མཁན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་གསུང་སྒྱུར་ཞབས་ཞུ་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་དེ་མིན་ནང་པའི་མཁས་པ་ཁག་ཅིག་ལ་བཅར་འདྲི་ཞུས་ཏེ་གནས་ཚུལ་ཕྱོགས་སྒྲིག་གནང་པ་དེ་གཟིགས་རོགས་གནང་། རྒྱ་གར་རྒྱལ་ས་ལྡི་ལི་རུ་འཚོགས་པའི་ཨུ་རུ་སུའི་ཚན་རིག་པ་དང་ནང་པའི་མཁས་དབང་གཉིས་བར་གྱི་བགྲོ་གླེང་ཚོགས་འདུའི་སྐབས་སུ་བསམ་ཚུལ་ཇི་བྱུང་གི་སྐོར་ལ་འབྲེལ་ཡོད་མི་སྣ་ཁག་ཅིག་ལ་བཅར་འདྲི་ཞུས་ཡོད། དེ་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་ཉིན་གཉིས་རིང་འཚོགས་པའི་ཨུ་རུ་སུའི་ཚན་རིག་པ་དང་ནང་པའི་མཁས་དབང་གཉིས་བར་ལ་རྣམ་ཤེས་ཀྱི་རང་བཞིན་ཞེས་པའི་བརྗོད་གཞིའི་ཐོག་ཏུ་བགྲོ་གླེང་མཛད་པའི་སྐབས་སུ་ཚན་རིག་གི་བགྲོ་གླེང་སྔོན་མ་དང་མི་འདྲ་བར་ཁྱད་པར་ཇི་བྱུང་གི་བསམ་ཚུལ་དང་གྲུབ་འབྲས་བཅས་ཀྱི་སྐོར་ལ་གཤམ་དུ་འབྲེལ་ཡོད་མི་སྣ་ཁག་ཅིག་ལ་བཅར་འདྲི་ཞུས་ཡོད། དེ་ཡང་གོང་ས་མཆོག་གི་སྐུའི་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་བརྗོད་དོན། ད་ལན་དེ་ད་རེས་གང་ལྟར་ཅིག་བགྲོ་གླེང་ཞུ་མཁན་ནང་ལོགས་ལ་ཡ་རྐང་བརྗོད་བྱ་གཅིག་དེ་ཤེས་པ་ཟེར་ལབ་དུས་སྐོར་ལ་གང་ཟག་བྱེ་བྲག་པ་ཅིག་གི་མྱོང་བའི་ཐོག་ནས་ཨ་ནི་ཅིག་སྐྱིད་པ་དང་མ་སྐྱིད་པ་དང་ཁོང་ཁྲོ་དང་ཨ་ནི་འདོད་ཆགས་དང་ཨ་ནི་དེ་ནང་བཞིན་གྱི་ཅིག་ཡང་སེམས་རྩེ་གཅིག་པ་དེ་འདྲའི་ཚང་མ་མྱོང་བའི་བདག་ཉིད་ཅིག་གི་གང་ཟག་བྱེ་བྲག་པ་ཅིག་གི་གང་ལྟར་ཉམས་མྱོང་གི་ཐོག་ནས་ཆོས་ཅིག་ཆགས་ཀྱི་ཡོད་རེད། དེ་ཀླད་པའི་ཆ་ཤས་དེ་གའི་ཚང་མ་གཟུགས་ཅན་གྱི་ཆོས། ཕྱི་ལོགས་ནས་ཕར་བལྟས་པས་ན་ཚད་འཇལ་ཡ་ཡོད་པ་དང་པར་རྒྱག་ཡ་ཡོད་པ་དེ་འདྲ་ཡིན་དུས་ག་ལ་ད་དེ་གཉིས་བར་དུ་གི་ཨ་ནི་མཐུད་ཀ་དེ་ག་འདྲ་རྒྱག་གི་རེད་ཟེར་བྱས་སྐད་བཤད་ཀྱི་ཡོད་དུས་ག་ལ་ད་ད་ལན་འདི་དམིགས་བསལ་ཁོ་རང་ཚོ་ཅིག་ནང་པའི་མཁས་པ་ཚོ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་ནང་པའི་མཁས་པ་ཚོ་ལ་ཡང་དམིགས་བསལ་བགྲོ་གླེང་གི་རྩལ་འདོན་བྱེད་དགོས་ཡ་དེ་ནང་པའི་གཞུང་ནང་ལོགས་ལ་ཡང་ཅིག་ནང་པའི་ལྟ་གྲུབ་དང་ལྷག་པར་དུ་ཚད་མ་རིག་པ་དང་དངོས་ཁམས་རིག་པ་མངོན་པ་དང་དེ་ཚོའི་ནང་ལོགས་ལ་ཡང་སེམས་ཀྱི་རྣམ་གཞག་ཞིབ་ཚགས་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་རིམ་པས་རིམ་པས་གང་ལྟར་ཚན་རིག་པ་དང་ནང་པའི་མཁས་པ་ཚོ་བགྲོ་གླེང་བྱས་བྱས་གང་ལྟར་ད་ཅི་སྐྱབས་མགོན་རིན་པོ་ཆེ་བཀའ་གནང་པ་ནང་བཞིན་རེད། ཅིག་ནང་པའི་ནང་ལོགས་ལ་ཡང་ཅིག་ནང་པ་ལྷག་པར་དུ་དང་ལྷག་པར་དུ་རྒྱ་གར་གྱི་ལྟ་གྲུབ་སྔོན་གྱི་ལྟ་གྲུབ་དེ་ཚོ་ནང་ལོགས་ལ་ཡང་ཅིག་ཞི་གནས་དང་ལྷག་མཐོང་གི་བློ་སྦྱང་ཡས་ཀྱི་ཐབས་ཤེས་ཡོད་བསྡད་པའི་གི་ཨ་ནི་སྡེ་ཚན་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་དཔེར་ན་ཞི་གནས་སེམས་རྩེ་གཅིག་པ་འགྲུབ་པའི་གི་འགོག་རྐྱེན་བྱེད་མཁན་གྱི་བྱིང་བ་ག་རེ་རེད། འགོག་པ་ག་རེ་རེད། ག་ས་རྒོད་པ་ག་རེ་རེད། རྒོད་པ་དང་ཁྲོ་བ་གཉིས་ཀྱི་བར་ལ་ཁྱད་པར་ག་རེ་ཡོད་རེད། ཨ་ནི་དེ་ཚོའི་འགོག་རྐྱེན་བྱེད་མཁན་དེ་འགལ་རྐྱེན་དེ་གི་ཟློག་ཐབས་ཀྱི་གཉེན་པོ་ཐབས་ཤེས་ག་རེ་ཡོད་རེད། འདུག་བྱས་བྱས་རྩད་གཅོད་མང་པོ་བྱེད་དགོས་དུས་སྐོར་ལ་ཤེས་པའི་རྣམ་གཞག་སྐོར་ལ་ཡང་ཤེས་པ་ཞིབ་ཚགས་པོ་བྱས་ཐོན་ཡག་དེ་ཁོ་རང་རང་བཞིན་གྱི་འགྲོ་སྟངས་ཅིག་རེད། དེ་ཡིན་དུས་སྐོར་ལ་ད་གང་ལྟར་ཅིག་ ནང་ཅིག་རྒྱ་གར་གྱི་ལྟ་གྲུབ་ཅིག་དང་ལྷག་པར་དུ་ཨ་ནི་ཅིག་ད་བོད་བརྒྱུད་ནང་བསྟན་ནང་ལ་ཡ་གང་ལྟར་རྒྱ་གར་ནས་ཡོང་བསྡད་པའི་གི་དཔལ་ནཱ་ལེནྡྲའི་བཞེད་གཞུང་གི་ནང་ལོགས་ལ་ཡ་ཨ་ནི་མངོན་པ་དང་ཚད་མ་རིག་པའི་ནང་ལོགས་ལ་ཡ་ཤེས་པའི་རྣམ་གཞག་ཤིན་ཏུ་ཕྱུག་པོ་ཡོད་པ་དེ་ཚོའི་ཐོག་ནས་ཏན་ཏན་ཕར་ཞབས་འདེགས་ཞུ་ཐུབ་ཀྱི་རེད། དེ་ནས་སེ་ར་བྱེས་གྲྭ་ཚང་ནས་ཡིན་ཞིང་ཨ་རིའི་མེ་མོ་རིའི་མཐོ་སློབ་ཏུ་ཚན་རིག་སློབ་སྦྱོང་བྱས་མྱོང་བའི་གྲྭ་ཐབས་མཁས་ལགས་ཀྱིས་བརྗོད་དོན། ད་ང་དེ་ཁྱད་ཆོས་དམིགས་བསལ་ཁ་ཤས་ཤིག་མཐོང་ཟེར་བ། སྔས་མ་ད་ང་ཚོའི་སེམས་དང་སྲོག་གི་ཚོགས་འདུ་དེ་ཚོ་འགྲོ་དུས་མང་ཆེ་བ་དེ་རེད་ད། ཚན་རིག་པ་དེ་ཚོ་མང་ཆེ་བ་ཨ་མི་རི་ཀ་ནས་རེད། ཨ་ནི་དེ་ག་ནང་བཞིན་ཡང་ཅིག་ཡུ་རོབ་ནུབ་ཕྱོགས་ངོས་ཀྱི་ད་ཨིང་ལན་རེད་དེ་བ་ནས་ཡོད་རེད་བ། ད་རེས་དམིགས་བསལ་ར་ཤི་ཡ་མཉམ་དུ་འདུག་ད་ཨུ་རུ་སུ་ཟེར་གི་རེད་བ། ང་ཚོས་ཨུ་རུ་སུ་གི་ཚན་རིག་པ་དེ་ཡང་ཅིག་ལྟ་སྟངས་དམིགས་བསལ་ཞིག་འདུག་ཁོ་རང་ཚོ་ལ། ག་རེ་ཟེར་དགོས་རེད། ཁོ་རང་ཚོས་ཟེར་གི་འདུག་ས་བབ་ཀྱི་ཆ་ནས་བྱས་པ་ཡིན་ན་ཅིག་ཤར་ཕྱོགས་དང་ནུབ་ཕྱོགས་ཀྱི་བར་རུ་ལ་ཡོད་པའི་རྐྱེན་གྱིས་བསམ་བློ་བཏང་སྟངས་དེ་ཏོག་ཙམ་མི་འདྲ་བ་འདྲ་བོ་ཅིག་ཨ་ནི་ཅིག་མ་བཀའ་མོལ་གསུང་སྟངས་རེད། གང་ཅིའི་ཐོག་ནས་ཏོག་ཙམ་དམིགས་བསལ་ཞིག་ཡོང་གི་འདུག་དེ་ནས་ཨུ་རུ་སུ་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་ཏེ་ལོ་རིན་པོ་ཆེ་མཆོག་གིས་མ་འོངས་པའི་དམིགས་ཡུལ་དང་རེ་བ་བཅས་ཀྱི་སྐོར་ལ་གསུངས་དོན། ད་ང་ཚོ་མ་འོངས་པ་གི་དམིགས་ཡུལ་དེ་ད་རེ་བ་ཟེར་ན་རེད། དམིགས་ཡུལ་ཟེར་ན་རེད། ད་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། མ་འོངས་པ་ལ་ཡ་གཏིང་ཟབ་རུ་ཞིབ་འཇུག་བྱེད་ཡ། བརྟག་དཔྱད་བྱེད་ཡ། སློབ་སྦྱོང་བྱེད་ཡ། ཅིག་དེ་འདྲས་ཅིག་ང་ཚོ་ག་རེ་ཟེར་ལས་འགུལ་ཅིག་སྤེལ་ཐུབ་ན་བསམ་པ་རེ་ཅིག་ང་ཚོས་རེ་བ་རེ་ཅིག་བརྒྱབ་བསྡད་ཀྱི་ཡོད། ད་ད་ལྟའི་ཆ་ལ་ཡ་ད་ལྟ་གསུང་བཤད་གནང་མཁན་ལྟ་བུ་འདྲ་ལ་ཆ་བཞག་པ་ཡིན་ན། ཚན་རིག་གི་ད་ལྟ་འགྲོ་སྟངས་དང་ཅིག་ཁོ་ཚོས་བརྟག་དཔྱད་བྱས་ནས་ཅིག་རྙེད་སྟངས་ཅིག་ང་ཚོས་སྤྱིར་བཏང་ད་ཁོ་ཡག་པོ་རེད། བདེན་པ་རེད། ཁོ་འབྲས་བུ་མང་པོ་ཅིག་ཐོན་ཡོད་རེད། ཡིན་ན་ཡང་ང་ཚོས་ཉམས་ཞིབ་བྱེད་སྟངས་དེ་ཐོག་ལ་ཡ་ཏོག་ཙམ་ཁག་ཁག་ཡོང་གི་འདུག་འདི་ད་ལྟ་འདི་ཁོ་རང་གསུངས་པ་ནང་བཞིན་གྱི་དེ་སོང་ཙང་ང་ཚོས་མང་པོ་ཅིག་གིས་ཅིག་ནུབ་ཕྱོགས་པའི་གི་ཚན་རིག་པ་འདི་གསུངས་པ་འདི་དཔེ་ཏག་ཏག་ཡིན་ཤག་ཤག་ཅིག་དང་རྒྱ་གར་གྱི་ཚན་རིག་པའི་གི་ཉམས་ཞིབ་བྱས་བཞག་པ་དེ་དེ་ལས་ཅིག་ཐེ་ཚོམ་འདྲ་བོ་ཅིག་དང་དོགས་པ་འདྲ་བོ་ཅིག་དང་ད་དེ་འདྲ་བྱུང་བསྡད་ཀྱི་འདུག་བ། ད་འདི་སོང་ཙང་འདི་ངའི་བསམ་བློ་ལ་ཡང་ང་ཚོའི་ལག་ལེན་བསྟར་སྟངས་དང་ཞིབ་འཇུག་བྱེད་སྟངས་དང་ཉམས་ཞིབ་བྱེད་སྟངས་འདི་ཁོ་ག་ཚོད་རེད་ཅིག་ཏོག་ཙམ་ཞིག་དབྱེ་བ་རེ་ཅིག་ཏན་ཏན་རེ་ཅིག་འགྲོ་གི་འདུག་བསམ་གྱི་འདུག་ད་འདི་སོང་ཙང་ད་ང་ཚོ་མ་འོངས་པ་ལ་ཡང་ཨུ་རུ་སུ་ཁོ་རའི་ནང་ལ་ཡང་ཅིག་ཉམས་ཞིབ་དང་ཅིག་ག་རེ་ཟེར་ཅིག་བརྟག་དཔྱད་བྱས་དེ་གི་དེ་ཅིག་གཏིང་ཟབ་རེ་ཅིག་འགྲོ་ཐུབ་ཡས་ཅིག་དེ་ང་ཚོའི་རེ་བ་རེ་ཅིག་བརྒྱབ་བསྡད་ཡོད། དེ་ནས་ད་ཐེངས་ཀྱི་བགྲོ་གླེང་ཚོགས་འདུ་འདི་དང་སྦྲགས་ནས་བོད་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པས་གོ་སྒྲིག་བྱས་པའི་ཨུ་རུ་སུ་དང་བོད་གཉིས་ཀྱི་འབྲེལ་ལམ་ཐོག་ལ་བྱས་རྗེས་བཞག་པའི་མཚན་བྱེད་ངག་དབང་རྡོ་རྗེ་མཆོག་གི་ལོ་རྒྱུས་རྗེས་དྲན་གྱི་འགྲེམས་སྟོན་སྐོར་ལ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བརྗོད་དོན། ལན་དེ་ང་ཚོས་འགྲེམས་སྟོན་ཞུ་ཡས་དེ་དེ་རེད། མགོ་མང་མཚན་ཞབས་པ་ངག་དབང་བློ་བཟང་རྡོ་རྗེ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་ཨ་ནི་དེ་དང་འབྲེལ་བའི་ད་ཅིག་ཁོ་རང་གི་ཨུ་རུ་སུ་དང་བོད་གཉིས་ད་ཅིག་དེ་སྔ་དབྱིན་ཇི་གཞུང་གིས་བོད་ལ་བཙན་འཛུལ་བྱས་པའི་སྐབས་དང་བསྟུན་ནས་དེ་དུས་དུས་ཚོད་དེ་ལ་ནི་བོད་དང་ཨུ་རུ་སུ་འབྲེལ་ལམ་ཡར་རྒྱས་བཏང་ཡ་ལ་ཁོ་རང་ག་ཚོད་སྐུ་ལས་བསྐྱོན་ཡོད་མེད་དང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་མཁར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་ནས། ཉེ་ཆར་དགའ་ལྡན་ཁྲི་ཐོག་104པར་ཁྲི་འདོན་ཞུས་པ་མཉམ་མེད་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གིས་དགའ་ལྡན་དགོན་གྱི་ཁྲི་འདོན་སྐབས་ཀྱི་མཛད་དོན་ཁག་སྒྲུབ་ཆེད། གང་ཉིད་ཀྱི་གདན་ས་སེ་ར་ཆོས་སྒར་དུ་ཆེད་ཕེབས་ཀྱིས་ཕྱི་ཚེས་9ཉིན་སེ་ར་བྱེས་སྨད་ཀྱི་འདུས་སྡེ་ཡོངས་ལ། འདུལ་ཁྲིམས་ཚུལ་བཞིན་སྐྱོང་བའི་ཐོག་ནས་རྒྱལ་བའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་དགོས་པ་བཀའ་གནང་འདུག་གནས་ཚུལ་རྒྱས་པ་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སངས་རྒྱས་ཀྱི་བསྟན་པ་གནས་དང་མི་གནས་ཟེར་ཡག་གི་ཨ་ནི་ག་རེ་རེད་ཟེར་ན། འདུལ་བའི་ཀུན་སྤྱོད་ལ་རག་ལས་པ་རེད། དགེ་འདུན་གྱི་རྣམ་དཔྱོད་ལ་རག་ལས་པ་རེད། འོ་དེ་ཚོའི་ཐོག་ལ་ཨ་ནི་དབུ་རུ་བཞུགས་མཁན་ཨ་ནི་མཁན་རིན་པོ་ཆེ་རྣམ་པ་གིས་གཙོས་པའི་ཨ་ནི་ཅིག་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་སོ་སོ་གི་སོ་སོའི་དགེ་རྒན་རྣམ་པ་ཚང་མ་གི་དང་ཨ་ནི་མང་ཚོགས་དང་བཅས་པ་གི་ཨ་ནི་ག་ས་རེད་པས་ཕྱར་གྲུ་འདེགས་བྱས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་ནང་བཞིན་བྱས་ནས། འོ་བཀའ་སློབ་གང་ཕེབས་པ་ནང་བཞིན་བྱས་ནས། ཨ་ནི་ད་ང་རང་ཚོ་ཁུར་དུ་བབས་པ་བསླབ་པ་སློབ་གཉེར་དེ་ཡིན། ཁྲི་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡག་ལ་ད་བར་སེ་ར་ཆོས་སྒར་གྱི་མཁན་རིན་པོ་ཆེ་རྣམ་པས་དབུ་ཁྲིད་པའི་ཐོག་དགེ་འདུན་པ་ཚོའི་བསླབ་པ་སློབ་གཉེར་ཡག་པོ་ཡོད་ན་ཡང་། ད་དུང་ཡར་རྒྱས་ལ་མཐའ་མེད་དུས་མུ་མཐུད་ཡར་རྒྱས་གཏང་དགོས་པའི་ལམ་སྟོན་གནང་ཞིང་། སྐབས་དེར་གནད་ཡོད་མི་སྣ་རྣམ་པས་ཁྲི་རིན་པོ་ཆེ་མཆོག་ལ་མཎྜལ་རྟེན་གསུམ་དང་། མཇལ་དར་སྒྲོན་འབུལ་ཞུས་རྗེས་ཁྲི་རིན་པོ་ཆེ་མཆོག་གིས་སེ་ར་བླ་སྤྱིའི་ནང་ཕེབས་གཏོང་མཛད་སྒོ་གྲུབ་མཚམས་སུ། སེར་སྨད་གྲྭ་ཚང་དུ་ཕེབས་གཏོང་མཛད་སྒོ་ཚོགས་གནང་ཞིང་སྐབས་དེར་ཁྲི་རིན་པོ་ཆེ་མཆོག་གིས་གསུང་ཡག་ལ། དེ་སྔོན་སེར་སྨད་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་ནས་སེར་སྨད་གྲྭ་ཚང་གི་དགེ་འདུན་པ་ཚོས་སློབ་གཉེར་ཡག་པོ་གནང་ཞུས་སྐོར་སྙན་སེང་ཞུས་པ་དེར་ལེགས་གསོལ་བསྔགས་བརྗོད་གནང་བ་དང་སྦྲགས། དེ་ལྟར་གནང་བ་ཡིན་ན་གོང་ས་མཆོག་གི་བཀའ་དགོངས་འགྲུབ་ཡོད་པའི་བཀའ་གནང་བ་མ་ཟད། དགེ་འདུན་པ་ཚོས་གཞུང་ཆེན་ལ་སློབ་གཉེར་གནང་བ་དང་ཆབས་ཅིག་ ཚོགས་བསགས་སྒྲིབ་སྦྱང་ཆེད་འདོན་བཏང་ཡས་ལ་ཐུགས་སྣང་གནང་དགོས་པའི་ལམ་སྟོན་གནང་སོང་། ཡིན་ཙང་ཚོགས་གསོག་མཎྜལ་ལ་ཚོགས་བསགས་ཡ་དེ་དཀོན་མཆོག་དེ་སྡོམ་པ་དེ་སློབ་གཉེར་ཡག་པོ་བྱེད་ཡ་དེ་དོན་དག་ལ་སྡོམ་པ་འདོན་ཡ་དེ་ཁོ་ཚོགས་གསོག་གསབ་སྦྱང་ཅིག་རེད། ཡིན་ཙང་ཚོགས་གསོག་སྒྲིབ་སྦྱང་གི་སྡོམ་པ་འདོན་མཛད་ཡ་མེད་ཐུགས་སྣང་ཡག་པོ་ཅིག་གནང་བྱས་འུ་ཆིམ་ཆེ་གསུང་གི་ཡོད་པས་དེ་འདྲ་ཡོད་ཡིན་ས་རེད། ད་དུང་ཁྲི་རིན་པོ་ཆེ་མཆོག་གིས་མུ་མཐུད་བཀའ་གནང་ཡ་ལ་སེར་སྨད་གྲྭ་ཚང་གི་དབུ་ལས་དང་ཕྱག་མཛོད་བཅས་ཚང་མས་རང་ནུས་གང་ལྕོགས་ཀྱིས་དགེ་འདུན་པ་ཚོའི་སློབ་གཉེར་ཐོག་མུ་མཐུད་ཡར་རྒྱས་ཡོང་ཐབས་སུ་འབད་བརྩོན་གནང་དགོས་སྐོར་གསུངས་གནང་བ་དང་འབྲེལ། ད་དུང་ཁོང་གིས། མེད། ད་སྔ་མ་ང་རང་ཚོ་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་འདི་ཚོ་ནི་ཕལ་ཆེར་ཕལ་ཆེར་དགོངས་པ་རྫོགས་ཚར་བྱས་ཐུགས་སྲས་ལྷག་བསྡད་པ་རེད། ད་ད་ལྟ་ང་ཚོའི་མི་ཐོག་རྒན་པ་དེ་གྲངས་དེ་ལ་འགན་དེ་གང་ག་འཁེལ་ཡོད་པ་རེད། འོ་འགན་གང་འཁེལ་བ་དེ་ཨ་ན་གཞོན་པ་ཚོ་ལ་རྩིས་སྤྲོད་ཡག་པོ་ཅིག་བྱུང་མི་སྤྲད་ཐུབ་མི་འདུག་དེ་ང་རང་ཚོ་ལ་འགན་ཆ་ཚང་ཡོད་པ་རེད། རེད་བ། དེ་ཡིན་ཙང་དེ་ཨ་ནི་ད་ཚང་མ་གི་ཐུགས་ཁུར་ཆེ་བཞེས་གནང་སྟེ། དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་སེར་སྨད་གྲྭ་ཚང་གི་ཕེབས་གཏོང་མཛད་སྒོ་གྲུབ་རྗེས། སེར་བྱེས་གྲྭ་ཚང་དུ་ཕེབས་གཏོང་མཛད་སྒོ་ཚོགས་གནང་ཞིང་། སེ་ར་བླ་སྤྱི་དང་བྱེས་སྨད་གཉིས་ཀྱི་ཕེབས་གཏོང་མཛད་སྒོའི་ཐོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་ཧོན་སུར་བཅས་ཀྱི་དགོན་སྡེ་ཁག་གི་མཁན་རིན་པོ་ཆེ་དང་ཕྱག་མཛོད་རྣམ་པ། དེ་བཞིན་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དང་ས་གནས་འགོ་འཛིན་གཙོས་པའི་ཚོགས་སྡེ་ཁག་གི་གནད་ཡོད་མི་སྣ་རྣམ་པ་ཚོགས་བཅར་གནང་འདུག་པ་མ་ཟད། ད་དུང་སེར་བྱེས་གྲྭ་ཚང་ནས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་བའི་སྐབས། རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་ཚོགས་བཅར་གནང་འདུག་ཅིང་། དེ་རྗེས་ད་རིང་ཉིན་རྒྱབ་སེ་ར་བྱེས་སྨད་གཉིས་ཀྱི་གཙང་པ་ཁང་ཚན་གྱི་ནང་དུའང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་ཕེབས་གཏོང་མཛད་སྒོ་ཚོགས་གནང་ཡོད་པ་རེད། སྦེལ་ཀོབ་སེར་བྱེས་གྲྭ་ཚང་གི་འདུ་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། པད་མ་དངོས་གྲུབ་ལགས་ཐུགས་རྗེ་ཆེ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཨོ་སི་ཀྲེ་ལི་ཡ་ནང་ཡོད་པའི་རྒྱ་རིགས་ཁག་ཅིག་དང་ཐུག་འཕྲད་གནང་ཡོད་འདུག་སྲིད་སྐྱོང་བློ་བཟང་སེང་གེ་ལགས་ཕྱི་ཚེས་7་གཟའ་ཟླ་བའི་ཉིན་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཀེན་བེ་ར་ནང་ཕེབས་འབྱོར་བྱུང་ཡོད་པ་དང་། དེ་ཉིན་ཀེན་བེ་རའི་ནང་ཡོད་པའི་རྒྱ་བོད་མཛའ་འབྲེལ་ཚོགས་པས་གདན་ཞུས་བཞིན། དགོང་དྲོའི་གསོལ་སྟོན་ཞིག་ཏུ་རྒྱ་རིགས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་སློབ་ཕྲུག་མི་གྲངས་10་ཙམ་ཞིག་དང་ཐུག་འཕྲད་གནང་ཡོད་འདུག་དེ་སྐབས་ཀེན་བེ་ར་ནང་ཡོད་པའི་རྒྱ་རིགས་འབྲེལ་མཐུད་པ་སྤྱི་ཟུར་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས། ད་རེས་སྲིད་སྐྱོང་མཆོག་དང་རྒྱ་རིགས་ཚོའི་དབར་གྱི་ཐུག་འཕྲད་དེ་བརྒྱུད་ནས་ས་གནས་ནང་ཡོད་པའི་བོད་རྒྱའི་སྤྱི་ཚོགས་ཀྱི་དབར་ཕན་ཚུན་རྒྱུས་མངའ་ལོན་རྒྱུ་དང་། གྲོས་མོལ་གྱི་ལམ་ནས་ཕན་ཚུན་དབར་གྱི་འབྲེལ་ལམ་ཟབ་ཏུ་འགྲོ་རྒྱུར་ཕན་ཐོགས་ཡོང་རྒྱུའི་དམིགས་ཡུལ་ཆེད་ཡིན་པ་གསུངས་འདུག་ཡང་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས། རྒྱ་ནག་དེ་བཞིན་མགྱོགས་མྱུར་མང་གཙོའི་ལམ་དུ་བསྐྱོད་ཐུབ་པའི་རེ་བ་གནང་གི་ཡོད་ཅེས་གསུངས་ཡོད་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་འདུག་སྲིད་སྐྱོང་མཆོག་ཨོ་སི་ཀྲེ་ལི་ཡའི་ཁུལ་འཚམས་གཟིགས་གནང་བའི་རིང་ས་གནས་གཞན་དུ་ཡང་རྒྱ་རིགས་དང་མཇལ་འཕྲད་གནང་འདུག་པར་མ་ཟད། ཕེབས་ཡུལ་གྲོང་ཁྱེར་ཁག་ནང་ཡོད་པའི་བོད་རིགས་མང་ཚོགས་དང་ཡང་མཇལ་འཕྲད་ཀྱིས་བཀའ་སློབ་གསུང་བཤད་གནང་འདུག་དེ་བཞིན་ཨོ་སི་ཀྲེ་ལི་ཡ་ནང་གི་ཁྲིམས་ལུགས་མཁས་དབང་མི་སྣ་དང་གསར་འགོད་པ་སོགས་མཇལ་འཕྲད་གནང་ཡོད་པ་རེད། རྒྱ་གར་ནང་ཡོད་པའི་བོད་པའི་སློབ་ཕྲུག་མང་དག་ཞིག་སློབ་གྲྭ་ཆེན་མོ་ཐོན་ཏེ་མཐོ་སློབ་ཁག་ནང་སྨན་ཞབས་པའི་སློབ་སྦྱོང་བྱེད་བཞིན་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལར་ཆགས་ཡུལ་རྒྱ་གར་ཧི་མ་ཅལ་མངའ་སྡེའི་གཞུང་གིས་ལོ་ལྟར་བོད་པའི་སློབ་ཕྲུག་གསུམ་ལ་སྨན་ཞབས་པའི་སློབ་སྦྱོང་བྱ་རྒྱུའི་གོ་སྐབས་གནང་རྒྱུའི་ཐག་གཅོད་གནང་འདུག་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ཧི་མ་ཅལ་མངའ་གཞུང་ནས་རྒྱལ་ས་སིམ་ལ་དང་དེ་ནས་རྡ་སའི་ཉེ་འཁྲིས་ཊན་ཊ་གཉིས་ཀྱི་སྨན་པའི་མཐོ་སློབ་ནང་བོད་པའི་སློབ་ཕྲུག་ཆེད་དུ་དམིགས་བསལ་ཟུར་བཅད་ཞབས་སྟེགས་རེ་རེ་གནང་ཡོད་པ་དང་། དེ་ནས་ད་ལྟའི་སྲིད་སྐྱོང་མཆོག་གིས་མངའ་གཞུང་ལ་ཞུ་དོན་ལྟར་ཕྱི་ལོ་2015་ལོར་ཅམ་པ་དང་ན་ཧན་སྨན་པའི་མཐོ་སློབ་གཉིས་ཀྱི་ནང་ཞབས་སྟེགས་རེ་རེ་བཅས་ཞབས་སྟེགས་བཞི་ཡི་ཐོག་ད་རེས་ཡང་བསྐྱར་ཞབས་སྟེགས་གསུམ་འཕར་མ་གནང་བ་དེ་གཉིས་ཅམ་པ་དང་གཅིག་ན་ཧན་བཅས་སུ་གནང་ཡོད་སྟབས། མདོ་དོན་ཧི་མ་ཅལ་མངའ་སྡེའི་གཞུང་གིས་ཟུར་བཅད་སྨན་པའི་ཞབས་སྟེགས་བསྡོམས་བདུན་གནང་ཡོད་ཅེས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་ལ་བཅར་འདྲི་ཞུས་སྐབས་བཀའ་བློན་མཆོག་གིས་ངོ་སྤྲོད་གནང་གསལ་དུ། དེ་བྱེད་དུས་ད་ང་ཚོ་རྐུབ་བཀྱག་ཁྱོན་བསྡོམས་པ་ཧི་མ་ཅལ་རང་ནང་ལ་རྐུབ་བཀྱག་བདུན་འདྲ་པོ་ཆགས་ཀྱི་འདུག་ད་འདི་ག་འདྲས་ག་འདྲས་རེད་ཟེར་ལབ་ཡིན་ད་ཨ་ནི། ད་ལྟ་གསར་པ་གསུམ་པོ་དེ་གཉིས་ཅམ་པ་ལ་ཡ་སྨན་ཁང་ནང་གནང་གི་ཡིན། གཅིག་ན་ཧན་ལ་ཡ་སྤྲད་ཡིན་ཟེར་བྱས་འོ་དེ་གསུང་གི། དེ་བཞིན་ཡང་བཀའ་བློན་མཆོག་གིས་མུ་མཐུད་གསུང་གསལ་དུ། ཟུར་བཅད་ཞབས་སྟེགས་ཡོད་པ་ཚང་མ་རྒྱ་གར་གཞུང་གི་གཏན་འབེབས་གཞིར་བཟུང་ཚུད་རྒྱུགས་བཏང་སྟེ་ཡིག་རྒྱུགས་འཕྲོད་དགོས་ཀྱི་ཡོད་པ་དང་། ཤེས་རིག་ལས་ཁུངས་ནས་ཚུད་རྒྱུགས་ཀྱི་ཨང་རིམ་གཞིར་བཟུང་འདེམས་སྒྲུག་གནང་གི་ཡོད་རེད་ཅེས། དེ་ཡིན་གཅིག་མིན་གཅིག་ཕ་གི་ནང་ལ་ཡ་ཚུད་རྒྱུགས་དེ་ཡིན་གཅིག་མིན་གཅིག་འཕྲོད་དགོས་ཀྱི་ཡོད་རེད། ཕྱི་ལོ་1978་ནས་བཟུང་2017་བར་ཤེས་རིག་ལས་ཁུངས་བརྒྱུད་སྨན་པའི་གོ་སྐབས་ཐོབ་པའི་སློབ་ཕྲུག་གྲངས་84་བྱུང་ཡོད་པ་དང་། དེའི་ནང་སྨན་པ་ཐོན་པ་64་དང་སྨན་པའི་སློབ་སྦྱོང་བྱེད་བཞིན་པའི་སློབ་ཕྲུག་20་ཐམ་པ་ཡོད་པའི་སྐོར་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཚན་པའི་འགན་འཛིན་ངག་དབང་ཡོན་ཏན་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཐུགས་རྗེ་ཆེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་མའི་མིང་བཟུང་བའི་ཚུལ་མིན་གྱི་སྤྱོད་ཚུལ་འཛིན་མཁན་ཚོ་ཐེར་འདོན་བྱེད་དགོས་པ་བཀའ་གནང་འདུག་དེ་ཡང་Lion's Roarའམ་སེང་གེའི་ངར་སྒྲ་ཞེས་པ་ནང་ཆོས་ཀྱི་དུས་དེབ་ནང་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་སུ་བླ་མ་བསྟེན་ཕྱོགས་དང་འབྲེལ་བའི་སྐོར་བཀའ་སློབ་གསུང་བཤད་གནང་བ་ཞིག་ལུང་འདྲེན་ཞུས་འདུག་པ་དེའི་ནང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་གང་གིས་གསུངས་པ་དེར་རིགས་པའི་ལམ་ནས་བརྟག་དཔྱད་བྱེད་དགོས་པ་བཀའ་གནང་བ་ལྟར། རང་རང་གི་བླ་མས་གསུངས་པ་དེར་ཡང་བརྟག་དཔྱད་ངེས་པར་བྱེད་དགོས་པ་བཀའ་གནང་འདུག་དགེ་ལུགས་པ་ལྟ་བུར་ཆ་བཞག་ན་ཡང་རྗེ་བླ་མ་ཙོང་ཁ་པ་ཆེན་པོས་བླ་མ་བསྟེན་ཚུལ་སྐོར་གསུང་སྐབས། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། དགེ་བའི་ཆོས་ལ་མཐུན་པར་སྤྱོད་ལ་མི་དགེ་བའི་ཕྱོགས་ལ་མི་མཐུན་པར་སྤྱོད་དོ་ཞེས་བླ་མས་གསུངས་པ་ཁག་ལ་བརྟག་དཔྱད་བྱེད་དགོས་པ་གསུངས་པ་མ་གཏོགས། བླ་མས་གང་གསུངས་ཚད་སྤྱི་བོར་བླང་མི་དགོས་པ་གསལ་པོར་གསུངས་པ་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བླ་མ་དང་དགེ་རྒན་ཚོས་ཚུལ་མིན་གྱི་སྤྱོད་ཚུལ་བྱེད་པ་དེས་བླ་མ་སོ་སོའི་ཞབས་འདྲེན་ལྟ་ཅི། དེ་དང་འབྲེལ་བའི་དགོན་པ་དང་དགེ་འདུན་པ་ཁག་གི་མཚན་སྨད་འགྲོ་གཞི་ཡང་ཆགས་ཀྱི་ཡོད་སྟབས། སློབ་མ་ཚོས་བླ་མ་མ་བསྟེན་སྔོན་ངེས་པར་གང་ཟག་དེར་བརྟག་དཔྱད་བྱ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་པ་བཀའ་གནང་འདུག་རྒྱ་གར་བྱང་ཤར་ཁུལ་ཏེ་གཙོ་བོ་ཀ་ཐོག་སྒང་གསུམ་དུ་བོད་རིགས་གང་འཚམ་ཞིག་གནས་སྡོད་བྱེད་བཞིན་ཡོད་པ་དང་། ས་གནས་དེ་དག་ནང་རྒྱུན་ལྡན་གྱི་སྐད་གཙོ་བོ་བལ་པོའི་སྐད་ཡིན་སྟབས། བོད་རིགས་ཚོ་ཡང་སྐད་དེའི་ཤན་ཤུགས་ཆེན་པོའི་འོག་སོང་སྟེ། བོད་སྐད་དང་བོད་ཡིག་གི་ཤེས་ཚད་བཙན་བྱོལ་ནང་གི་བོད་མི་གནས་ཡུལ་གྱི་ས་གནས་གཞན་དང་བསྡུར་ན་དམའ་བ་ཡིན་པ་རེད། གནས་སྟངས་དེ་ཟློག་ཐབས་དང་ལྷག་པར་དུ་བོད་རིགས་གཞོན་སྐྱེས་ཚོར་བོད་ཀྱི་སྐད་ཡིག་སློབ་ཐབས་སུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་འབྲས་ལྗོངས་ཁུལ་ལས་འགུལ་སྤེལ་བཞིན་ཡོད་འདུག་པ་སངས་ཚེ་རིང་ལགས་ཀྱིས་སྒང་ཏོག་ནས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གི་བོད་མི་བཙན་བྱོལ་བ་རྣམས་འཚོ་བ་རང་འཚོ་དང་ཁ་ཐོར་ངང་གནས་སྡོད་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་བོད་མི་རྣམས་ཡུལ་མི་ཚོ་དང་འབྲེལ་ནས་ཉིན་རེའི་འཚོ་བ་སྐྱེལ་བཞིན་ཡོད་དུས། ཁུལ་དེར་བོད་པའི་སྐད་ལས་ཡུལ་སྐད་ཀྱི་ཤུགས་རྐྱེན་ཆེ་བ་ཡོད་པའི་རྐྱེན་གྱིས། བོད་པའི་གཞོན་སྐྱེས་ཕལ་ཆེ་བ་ཡུལ་སྐད་ཁོ་ན་མ་གཏོགས་བོད་སྐད་གཙང་མ་རྒྱབ་མཁན་ཧ་ཅང་ཉུང་ཉུང་དང་། ད་ལྟའི་ཆར་ཁུལ་དེར་བོད་ཀྱི་སྐད་ཡིག་ཐོག་ཉམས་ཆག་འགྲོ་བཞིན་པའི་ཛ་དྲག་གི་གནས་སྟངས་འོག་སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་པའི་ཕྲུ་གུ་ཚོར་བོད་ཀྱི་སྐད་ཡིག་རྒྱུན་འཛིན་དང་སླར་གསོ་བྱ་རྒྱུའི་ལས་འགུལ་རེས་གཟའ་ཉི་མའི་བོད་ཡིག་འཛིན་གྲྭ་ཞེས་པ་ཕྱི་ཟླ་4པའི་ཚེས་16ཉིན་ནས་འགོ་འཛུགས་གནང་ཡོད་པ་རེད། རེས་གཟའ་ཉི་མའི་བོད་ཡིག་འཛིན་གྲྭ་དེའི་ནང་སློབ་ཕྲུག་གྲངས་50ལྷག་ཡོད་པ་དང་། ཉིན་རེ་བཞིན་སློབ་ཕྲུག་འཛུལ་ཞུགས་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་རེད། ལས་གཞི་དེ་སྤེལ་དགོས་པའི་དམིགས་ཡུལ་གཙོ་བོ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡང་ནས་ཡང་དུ་བསྩལ་བའི་བཀའ་སློབ་ནང་བོད་པའི་གཞོན་སྐྱེས་ཚོས་བོད་པའི་སྐད་ཡིག་ཐོག་དོ་སྣང་དང་སྦྱང་བརྩོན་གནང་དགོས་པའི་བཀའ་ཕེབས་དོན་བཞིན། ད་རེས་ཀྱི་རེས་གཟའ་ཉི་མའི་བོད་ཡིག་འཛིན་གྲྭ་དེ་འཛུགས་པ་ཞིག་ཡིན་སྐོར། ལས་གཞི་དེའི་འགན་རྐང་བཞེས་མཁན་དང་དང་བླངས་བོད་ཡིག་སློབ་དགེ་རྒན་བསོད་ནམས་རྒྱལ་མཚན་ལགས་ནས་འགྲེལ་བརྗོད་གནང་དོན། སྤྱི་ལོ་2016གི་ནང་ལ་ཨ་ནི་སྤྱི་ཟླ་8པའི་གི་ནང་ལ་ཡ་ཕ་གའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་ཚུགས་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཆུང་མཇལ་ཁའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་རྐང་བཙུགས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། གཞོན་སྐྱེས་ཚོ་ལ་ཡ་ཁྱེད་རང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཚོ་ཨ་ནི་བོད་ཡིག་སྦྱང་ཤོག་ཨ། བོད་སྐད་རྒྱབ་ཤོག་ཨ་ཟེར་བྱས་བཀའ་ནན་ཏན་མང་པོ་ཅིག་ཕེབས་སོང་། རེས་གཟའ་ཉི་མའི་བོད་ཡིག་འཛིན་གྲྭའི་ནང་བོད་པའི་སློབ་ཕྲུག་ཙམ་མིན་པར་ས་གནས་ཀྱི་ཡུལ་མིའི་ཕྲུ་གུ་ཁག་ཅིག་ཀྱང་མཉམ་ཞུགས་གནང་གི་ཡོད་པ་དང་། ཁོང་རྣམས་ཕལ་ཆེ་བ་ལོ་ན་4ནས་11བར་གྱི་ཕྲུ་གུ་ཤ་སྟག་ཡིན་པ་རེད། སྤྱིར་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བོད་པའི་སློབ་གྲྭ་ཚད་ལྡན་ཞིག་མེད་པའི་རྐྱེན་གྱིས་ཕྲུ་གུ་ཚོར་འབྲས་ལྗོངས་གཞུང་དང་སྒེར་གྱི་སློབ་གྲྭ་ཁག་གི་ནང་འཛུལ་ཞུགས་བྱེད་ཀྱི་ཡོད་དུས། ཁོང་ཚོའི་བོད་ཡིག་གི་ཤེས་ཚད་ཧ་ཅང་ཞན་པོ་ཡོད་པའི་རྐྱེན་གྱིས་དགེ་རྒན་ཚོར་མར་སློབ་ཁྲིད་གནང་སྐབས་དཀའ་ངལ་མང་དག་ཞིག་འཕྲད་ཀྱི་ཡོད་པ་རེད། སྒང་ཏོག་ས་གནས་གཞོན་ནུས་གོ་སྒྲིག་ཞུས་པའི་རེས་གཟའ་ཉི་མའི་བོད་ཡིག་འཛིན་གྲྭའི་ནང་ཉིན་རེ་བཞིན་བོད་པའི་ཕྲུ་གུ་འཛུལ་ཞུགས་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་དང་། ཕྲུ་གུའི་ཕ་མ་ཚོའི་ངོས་ནས་ཀྱང་དགའ་མོས་དང་ཕན་ཐོགས་ཆེན་པོར་ངོས་འཛིན་ཞུ་གི་ཡོད་སྐོར་ས་གནས་གཞོན་ནུའི་དྲུང་ཆེ་བསྟན་འཛིན་བརྩོན་འགྲུས་ལགས་ནས་འགྲེལ་བརྗོད་གནང་དོན། ཕ་མ་ཚོས་གསུང་གི་འདུག་འདི་ནང་ལ་ཡིན་པ་ཡིན་ནའི་ཕྲུ་གུ་ཚོས་བོད་སྐད་རྒྱག་ཡ་དང་དེ་འདྲ་ལ་ཡ་སྤྲོ་བ་ཆེ་རུ་འགྲོ་འདུག་གསུང་གི་འདུག་རེད་བ། ད་འདི་མ་ཡིན་པའི་ཕྲུ་གུ་ཚོ་ཡིན་པ་ཡིན་ནའི་བོད་སྐད་རྒྱབ་ཡ་ལ་དགའ་པོ། འཛིན་གྲྭ་ལ་ཡོང་ཡ་དགའ་པོ། ཕྲུ་གུ་ཚོ་གི་ད་ཕ་མ་ཚོ་ལ་ད་ང་གཟའ་ཉི་མ་འཛིན་གྲྭ་འདི་ད་ཡིན་གཅིག་མིན་གཅིག་འགྲོ་གི་ལབ་ནས་ཁོ་རང་ཚོ་གི་དོ་སྣང་བྱས་ནས་ལབ་ཀྱི་འདུག་དེ་འདྲ། ཡང་ཐེངས་འདིའི་རེས་གཟའ་ཉི་མའི་བོད་ཡིག་འཛིན་གྲྭའི་དང་བླངས་དགེ་རྒན་གཞན་ཞིག་ནི། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ཡིན་པ་དང་། ཁོང་ནས་ཀྱང་འདི་གར་སྒང་ཏོག་ས་གནས་གཞོན་ནུའི་སྣེ་ཁྲིད་འོག་སྒང་ཏོག་ནང་གི་བོད་མི་ཁག་ཅིག་དང་མཉམ་དུ་མ་སྐུལ་དང་བླངས་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་འདི་ག་ཁ་ཐོར་ས་གནས་ཀྱི་བོད་པའི་ཕྲུ་གུ་ཚོར་བོད་པའི་སྐད་དང་ཡི་གེ་ལ་སྦྱང་བརྩོན་དང་དོ་སྣང་སླེབས་རྒྱུའི་ཁོར་ཡུག་ཞིག་བསྐྲུན་ཐུབ་པའི་ཆེད་དུ་ལས་འཆར་དེའི་ནང་མཉམ་ཞུགས་གནང་པ་ཞིག་དང་། ལས་གཞི་དེ་རྒྱུན་འཁྱོངས་དང་ལམ་ལྷོང་ཡོང་བའི་ཆེད་དུ། ཕྲུ་གུའི་ཕ་མ་ཚོའི་ངོས་ནས་འགན་བཞེས་པའི་ཐོག་ངེས་པར་དུ་ཁྱིམ་ཚང་ནང་ཕྲུ་གུ་ཚོ་དང་མཉམ་དུ་བོད་སྐད་གཙང་མ་སྐྱོན་དགོས་སྐོར་ཁོང་ནས་གསུང་གི་འདུག། ཅིག་འདི་ནང་ལ་ང་ཚོ་སྐད་བསླབ་དགོས་རེད། གཞས་བཏང་ཡ་བསླབ་དགོས་རེད། ཞལ་འདོན་བསླབ་དགོས་རེད། རེད་བ། ཨ་ནི་བོད་ཡིག་བྲིས་སྟངས་ཀྱི་བསླབ་དགོས་རེད། རེད་བ། ནས་འདི་ནང་ལ་ནང་སྦྱོང་མེད་པ་བྱས་ནང་ལ་ཁོར་ཡུག་འདི་ཡང་ཕ་མ་ཚོ་གིས་ཏོག་ཙམ་ཅིག་འགན་འཁྱེར་ནས་མ་གནང་ན། ཨ་ནི་ཡང་བོད་སྐད་འདི་ཏོག་ཙམ་ཅིག་ད་ག་ཅིག་ག་ལབ་དགོས་རེད། ད་ཞག་དང་ཞོག་ལ་མ་གཞི་ད་ཡག་པོ་ཅིག་ཡོང་ས་མ་རེད་བ། དེ་ཡིན་དུས་ཕ་མ་ཚོ་གིས་དངོས་གནས་འགན་བཞེས་དགོས་འདུག་ཡང་སློབ་ཕྲུག་ཁག་ཅིག་ནས་ད་རེས་བོད་ཡིག་འཛིན་གྲྭའི་ནང་མཉམ་ཞུགས་གནང་ནས་ཁོང་ཚོའི་ཉིན་རེའི་བོད་སྐད་རྒྱབ་སྟངས་ལ་ཡང་འགྱུར་བ་དང་ཕན་ཐོགས་ཆེན་པོ་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། གཟའ་ཕུར་བུའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལས་རིམ་འདི་བཞུགས་སྒར་རྡ་རམ་ས་ལ་ནས་ལོ་པཎ་ལགས་ཀྱིས་མདོ་འཛིན་པའི་ཐོག་འཇིགས་མེད་སྙན་གྲགས་ལགས་ཀྱིས་ཕྱོགས་སྒྲིག་གནང་པ་དེ་གཟིགས་རོགས་གནང་། དེ་རིང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ནང་དུ་སྤྱི་ལོ་2007ལོ་གི་སྤྱི་ཟླ་6པ་གི་ཚེས་པ་1གི་ཉི་མ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་སྟེང་བོད་ཁྱིམ་སློབ་གྲྭ་གི་ནང་དུ་བོད་རིགས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་གནང་སྐབས། སངས་རྒྱས་ཆོས་ལུགས་བོད་ལ་དར་བ་ལ་བརྟེན་ནས་བོད་མིའི་ཆིག་སྒྲིལ་ལ་ནུས་པ་ཆེན་པོ་ཐོན་ཡོད་པ་གི་སྐོར་བཀའ་སློབ་ལམ་སྟོན་འདི་འདྲ་ཟིག་གནང་སོང་། ཅེས་གང་ལྟར་བོད་སིལ་བུའི་རང་བཞིན་བསྡད་པ་རེད་ད། ད་འདི་སེམས་སྐྱོ་བོ་ཞེ་པོ་ཅིག་རེད་ཤག་ད་ང་ཚོ་ད་དཀའ་ངལ་འཕྲད་བསྡད་ཡ་དེ་ཡ་དེ་ཕྱིན་ན་ད་ལོ་སྟོང་ཕྲག་ལྷག་རིང་གི་ང་ཚོའི་ད་ལོ་རྒྱུས་དང་འབྲེལ་འདུག་ག་ང་ཚོ་གོང་བུའི་ནུས་པ་དེ་བརླག་མ་འདུག་ཟེར་ཕྱིན་པ་རེད། ད་ཆོས་ཕྱོགས་ཀྱི་ཐོག་ནས་སྐབས་རེ་འཐུས་ཤོར་ཏན་ཏན་བཏང་ཡོད་ཀྱི་རེད། ལྷག་པར་དུ་ཡང་ཆོས་ཀྱི་མིང་འཁྱེར་རེ་བླ་ཆེན་དཔོན་ཆེན་ཚོས་ཡང་རྙོག་དྲ་སྣོན་པ་བཟོས་བཞག་པ་འཛམ་བུ་གླིང་གཞན་དག་ལ་ཡོང་གི་ཡོད་རེད་ལ། ང་ཚོ་བོད་པའི་ནང་ལ་ཡོང་བསྡད་ཡོད་རེད། བྱུང་བསྡད་ཡོད་རེད། རེད་དེ་ཡིན་ནའི་ཡང་ཕྱོགས་གཅིག་ནས་བསམ་བློ་བཏང་ན་ཆབ་སྲིད་ཀྱི་ཐོག་ནས་བོད་སིལ་བུ་ལ་ཕྱིན་པ་རེད་དེ། ཡིན་ནའི་བོད་མི་རིགས་ཡོངས་རྫོགས་པ་དེ་ཚུར་གཅིག་སྒྲིལ་གྱི་ཚུར་ཡོང་ཡག་གི་སྲོག་རུ་དེ་ག་རེ་ཟིན་འདུག་ཟེར་ན་སངས་རྒྱས་ཀྱི་ཆོས་ཀྱིས་ཟིན་འདུག་ག་ཤེས་སོང་ང་། སངས་རྒྱས་ཀྱི་ཆོས་ཀྱི་བཀའ་འགྱུར་བསྟན་འགྱུར་ཟེར་ཡག་དེ་ད་བོད་ས་ཁུལ་ཡོངས་རྫོགས་པ་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་རྫོགས་པ་ལ་ཡ་དེ་ཁྱབ་བྱས། མདོར་ན་སོག་ཡུལ་དུ་བྱས་ན་དེ་ནི་ཡོངས་རྫོགས་པ་ལ་ཡ་བཀའ་འགྱུར་བསྟན་འགྱུར་གྱིས་ཁྱབ་ནས་དེའི་བོད་ཡིག་དང་བོད་སྐད་དེ་གི་ཡོངས་རྫོགས་པ་ཚུར་ད་གཅིག་སྒྲིལ་བྱས་ཏེ་སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་བོད་རིགས་ག་སོགས་རེད། བོད་སྐད་ཆབ་སྲིད་ཀྱི་འོག་ནས་ང་ཚོ་དུམ་བུ་ཕྱིན་འཁྲུག་པ་རྒྱག་གི་ཡོད་རེད་དེ། ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་བོད་རིགས་གོང་བུ་གཅིག་གྱུར་ཟེར་ཡ་དེ་སངས་རྒྱས་ཀྱི་ཆོས་ཀྱི་ཞེ་པོ་ཅིག་གི་ད་ཕན་ཐོགས་ཆེན་པོ་བྱུང་ཤག་བསམ་དྲན་གི། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སངས་རྒྱས་ཆོས་ལུགས་བོད་ལ་དར་མེད་ན། བོད་མིའི་ཆབ་སྲིད་ཀྱི་ནུས་པ་ཉམས་ཏེ་ཆིག་སྒྲིལ་ཡོང་རྒྱུ་ཧ་ཅང་དཀའ་མོ་ཡིན་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་སོང་། སངས་རྒྱས་པའི་ཆོས་འདི་བོད་ལ་དར་མེད་ན། ད་ཆབ་སྲིད་རྐྱང་རྐྱང་གི་ཐོག་ནས་གོང་བུ་གཅིག་སྒྲིལ་གྱི་བསྡད་དགོས་ཡ་ཕྱིན་པ་ཡིན་ན་ཆབ་སྲིད་ཀྱི་ནུས་པ་ཉམས་བྱས་གོང་བུ་གཅིག་གྱུར་ཉམས་པའི་རྗེས་ལ་ཨ་ནི་བོད་པ་རྦད་ཁ་ལ་ཁ་འཐོར་བྱས་ཕལ་ཆེར་ཁག་པོ་ཞེ་དྲག་རེད་ཤག་ད་ཆོས་ཕྱོགས་ཀྱི་ཐོག་ནས་ཁ་སང་ཆབ་སྲིད་ཀྱི་ཐོག་ནས་ང་ཚོ་འཐུས་ཤོར་ཞེ་པོ་ཕྱིན་བསྡད་ཡོད་རེད་དེ། ཆོས་ཕྱོགས་ཀྱི་ཐོག་ནས་གཅིག་ཟིན་བྱས་ང་ཚོ་བོད་མི་རིགས་ཟེར་ཡ་ཅིག་འདུག་ཟིན་བསྡད་ཡ་དེ་ཕལ་ཆེར་བྱས་པའི་བཟོ་ཞིག་འདུག་ད་འདས་པའི་ལོ་སྟོང་ཕྲག་ག་ཚོད་རེད། གཉིས་མིན་ཅིག་ད་འདས་པའི་ལོ་སྟོང་ཕྲག་ལྷག་དེའི་རིང་འདུག་བསམ་བློ་བཏང་པ་ཡིན་ན་འདི་ཞིག་འདུག་ག་ད་ལྟ་འདྲ་རེ་སྐབས་ལ་ཡིན་ནའི་ང་ཚོ་བོད་པ་འཛམ་བུ་གླིང་འདི་སྒང་ལ་ཡ་མཐོང་སླེབས་ཡག་གི་གཞི་རྩ་མ་རྩ་རུ་ཁོ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ཕྱུག་པོ་ཡོད་བསྡད་པ་འདིའི་ཐོག་ནས་རེད་ཤག་མ་གཏོགས་གཞན་ང་ཚོ་གང་ཡང་མེད་པ་རེད་བ་ཡ། ས་དེ་འདྲ་ཡིན་དུས་ཁོ་དངོས་ཡོད་གནས་ཚུལ་ལས་འཛམ་གླིང་ནུབ་ཕྱོགས་དུ་ད་ཟེན་གྱི་སེན་ཊར་འདྲ་ཏོག་ཏོག་ཡོད་རེད་མ་གཏོགས་གཞན་རྒྱ་མིའི་སེན་ཊར་རྒྱ་མི་ཁོ་རང་ཚོ་ཡོད་ས་སེན་ཊར་ཡོད་རེད་མ་གཏོགས་གཞན་ཞེ་དྲག་གང་ཡང་ཡོད་མ་རེད། རྒྱ་མི་ག་རེ་སོང་རྒྱ་མིའི་ཟ་ཁང་ཡོད་རེད་ད། རྒྱ་མིའི་ཟ་ཁང་འབེལ་པོ་བཞག་འདུག་བ། འཛམ་གླིང་ག་ས་ག་རེད་ཡ། བོད་པ་བོད་པའི་ཟ་ཁང་ཟེར་གྱི་ཡོད་མ་རེད་ཡང་། བོད་པའི་ཟ་ཁང་ཟེར་གྱི་ཡོད་མ་རེད་དེ། བོད་པའི་ནང་ཆོས་ཀྱི་སེན་ཊར་ཡང་མང་པོ་འདུག་ག་དེའི་དངོས་ཡོད་གནས་ཚུལ་ཞིག་རེད་པ། གསན་མཁན་རྣམ་པ། དེ་རིང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། ལེ་ཚན་རྗེས་མ་གི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ཐེངས་འདིའི་ལས་རིམ་ཁག་ཞུས་ཚར། རྣམ་པ་ཚོས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།